ཨོ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་བརྙན་ཐུང་འདི་ཨ་ནི་སྒྲུང་ཅིག་བཤད་ཡོད། ཚང་མ་ལ་ཨ་ནི་སྒྲུང་འདི་དངོས་གནས་བྱུང་རྒྱུ་རེད། ཨ་ནི་སྒྲུང་འདི་ག་རེ་རེད་ཟེར་ན། ཨ་ནི་སྔོན་མ་བོད་པའི་གི་གཞིས་ཆགས་ཁུག་ཀྱོག་ཅིག་ནས་ཨ་ནི་ཕ་མ་གཉིས་ཀྱིས་སོ་སོའི་སྤུ་གུ་ཆུང་ཆུང་སྒང་ནས་གྲྭ་པ་ལ་བཏང་། ཨ་ནི་གྲྭ་པ་ལ་བཏང་བྱས་ཨ་ནི་དགའ་རོགས་ཅིག་ནས་གྲྭ་པ་ནས་ཨ་ནི་སྤུ་གུ་འདི་སྙིང་རྗེ་ཁོ་རང་ནང་ལ་ཚུར་ལོག་ཡོང་དུས་ཙམ་པ་ལ། ཨ་ནི་སྐད་མ་ཤེས། ལམ་ཁ་ཚོ་ཡག་པོ་ཧ་མ་གོ་བྱས་བྱས་ཨ་ནི་ལམ་ཁ་ནོར་བྱས་ཨ་ནི་ས་ཆ་ཁུག་ཀྱོག་ཐག་རིང་པོ་ཞེ་པོ་འདི་འདྲ་ཅིག་སླེབས་བྱས་ཨ་ནི་ལོ་12་ཁོ་རང་རྒྱུན་རིང་པོ་ཞེ་པོ་ཅིག་ཨ་ནི་ཕ་མ་དང་ཁ་བྲལ་བའི་གི་ཨ་ནི་སྒྲུང་རེད། ཨོ་ད་འདི་སྔོན་མ་སྔོན་མ་མ་ན་ལི་གི་གྲོང་གསེབ་བུན་ཏར་ཟེར་མཁན་ཅིག་གི་ནང་ལ་ཨ་ནི་ཕ་བཀྲ་ཤིས་དང་མ་གཡང་འཛོམས་གཉིས་ལ་ཨ་ནི་སྤུ་གུ་བུ་གཉིས་བྱས། བུ་རྒན་པ་དེའི་མིང་ལ་དོན་གྲུབ་བྱས། བུ་ཆུང་བ་དེའི་མིང་ལ་དངོས་གྲུབ་བྱས་བྱས་ཨ་ནི་ཁོ་རང་ཚོ་གྲོང་གསེབ་ནང་ལ་ཞིང་ཁ་བཏབ། ཕ་མ་གཉིས་དེ་ཞིང་ཁ་བཏབ། ཨ་ནི་སྤུ་གུ་གཉིས་དེ་སློབ་གྲྭ་ལ་འགྲོ། དེ་འདྲས་བྱས་བྱས་ཨ་ནི་སྤྱིར་བཏང་གི་གྲོང་གསེབ་པ་གི་མི་ཚེ་ཅིག་སྐྱེལ་ནས་བསྡད་ཡོད་རེད། ད་དེ་ནས་ཨ་ནི་ཉི་མ་གཅིག་ཕ་མ་གཉིས་ཀྱི་བསམ་བློའི་ནང་ལ་ཨ་ནི་ང་རང་གཉིས་ལ་ཨ་ནི་ནང་ལ་བུ་གཉིས་ཡོད་ན་ཨ་ནི་བུ་རྒན་པ་དེ་ཨ་ནི་གྲྭ་པ་ལ་བཏང་ན་ག་འདྲས་ཡོད་ན་ལབ་བྱས། ད་དེ་ང་རང་ཚོ་བོད་པ་མང་པོ་ཅིག་གི་ལུགས་སྲོལ་དེ་འདྲས་ཡོད་རེད་བ། འོ་དེ་བྱས་བྱས་ཨ་ནི་ཁོ་རང་གཉིས་ཀྱིས་དེ་འདྲས་ཅིག་བསམ་བློ་ལ་དེ་སླེབས་བྱས་ཨ་ནི་ཁོ་རང་གཉིས་ཕར་ཚུར་གྲོས་བསྡུར་བྱས། ཨ་ནི་གཡས་གཡོན་གྱི་ཁྱིམ་མཚེས་དེ་ཚོ་ལ་སྐད་ཆ་བཤད་གྲོས་བསྡུར་བྱས་བྱེད་དུས་ཨ་ནི་ད་འདི་དཔེ་ཡག་པོ་འདུག་ཨ་ནི་བུ་རྒན་པ་དེ་ཨ་ནི་གྲྭ་པ་ལ་ཆོས་ལ་ཅིག་བཏང་སོང་ན་ཨ་ནི་དཔེ་ཡག་པོ་ཡོང་ས་རེད། ཨ་ནི་བུ་ཁོ་རང་གི་མི་ཚེ་ལ་བྱས་ཨ་ནི་སྤྱིའི་བསྟན་པ་ལ་གི་ཨ་ནི་དཔེ་མི་སྲིད་ཡག་པོ་ཡོང་གི་རེད་ལབ་བྱས་ཨ་ནི་ཁོ་རང་གཉིས་ཨ་ནི་བུ་རྒན་པ་དེ་གྲྭ་པ་ལ་བཏང་ཡག་གི་ཨ་ནི་གྲོས་མོལ་བྱུང་བ་རེད། ཨོ་ད་དེ་ནས་ཕ་མ་གཉིས་ཀྱིས་ཨ་ནི་གྲོས་བསྡུར་བྱས་བྱས་ད་བུ་དོན་གྲུབ་ཁོ་ཆོས་ལ་རང་བཏང་ན་ཡག་ཤོས་རེད་ཤག་ད་ཆོས་ལ་བཏང་ན་ཡག་ཤོས་འདུག་བྱས་བྱས་ད་ཆོས་ལ་བཏང་ཡག་གི་ཐག་ཆོད། ཐག་ཆོད་བྱས་ད་ཆོས་ལ་བཏང་ཡིན་ན་ཨ་ནི་དགོན་པ་ག་པར་བཏང་ན་ཡག་ས་རེད་བྱས་བྱས་ཨ་ནི་ཕར་ཚུར་ཁྱིམ་མཚེས་དང་དེ་ཚོ་ལ་སྐད་ཆ་དྲིས་དུས་ཨ་ནི་ཡང་མ་བྱས་བྱས་ཨ་ནི་མཐའ་མ་དེ་ལ་ཨ་ནི་རྡོ་རྗེ་གླིང་ལ་དགོན་པ་ཅིག་འདུག་ད་འདི་རྡོ་རྗེ་གླིང་ལ་དགོན་པ་དེ་ལ་བཏང་སོང་ན་ཨ་ནི་དཔེ་མི་སྲིད་ཡག་པོ་ཡོང་ས་རེད། ད་བུ་དོན་གྲུབ་ཁོ་རྡོ་རྗེ་གླིང་དགོན་པ་རང་ལ་བཏང་ན་ཡག་ཤོས་ཡིན་ས་རེད་བྱས་བྱས་ཨ་ནི་ཁོ་བུ་དོན་གྲུབ་ཁོ་རྡོ་རྗེ་གླིང་གི་དགོན་པ་ལ་བཏང་ཡག་གི་ཨ་ནི་ཐག་ཆོད་རེད། ཨོ་ད་དེ་ནས་ཨ་ནི་ཉི་མ་ཁ་ཤས་མཇུག་ལ་ཨ་ནི་ཕ་བཀྲ་ཤིས་ཀྱིས་བུ་དོན་གྲུབ་ཁོ་ཁྲིད་བྱས་ཨ་ནི་དེ་ནས་ལྡི་ལི་ནས་ཨ་ནི་ཤི་ལི་གུ་རི་བར་དུ་རེ་ལི། རེ་ལི་ལ་བྱས། ཨ་ནི་དེ་ནས་ཨ་ནི་ཤི་ལི་གུ་རི་ནས་ཡང་རྡོ་རྗེ་གླིང་བར་དུ་ཨ་ནི་ཇིབ་ལ་བྱས་བྱས་ཨ་ནི་ཁྲིད་བྱས་ཨ་ནི་ཁོ་བུ་དོན་གྲུབ་ཁོ་ཡ་གི་རྡོ་རྗེ་གླིང་དགོན་པ་ལ་སྐྱེལ་བ་རེད། ཨ་ནི་དེ་ནས་བུ་དོན་གྲུབ་དགོན་པ་ལ་ཆོས་ལ་ཞུགས་བྱས་ཨ་ནི་ལོ་གཅིག་རིང་ག་ཆོས་ལ་སློབ་སྦྱོང་ཡག་ཐག་ཆོད་བྱས་བྱས་ཨ་ནི་ཁོ་རང་སེམས་པ་ལྷོད་ལྷོད་བྱས་བྱས་སེམས་པ་སྐྱིད་པོ་ཞེ་པོ་བྱས་བྱས་ཨ་ནི་ཆོས་ལ་སློབ་སྦྱོང་བྱས་ནས་ཨ་ནི་བསྡད་པ་རེད། ཨོ་ཨ་ནི་དེ་ནས་ཉི་མ་གཅིག་ཕ་བཀྲ་ཤིས་དང་མ་གཡང་འཛོམས་གཉིས་ཀྱིས་ང་རང་གཉིས་ཀྱི་བུ་འདི་ད་དགོན་པ་ལ་ཁོ་རང་ཆོས་སྦྱངས་བྱས་ད་ག་འདྲས་ཡོད་ན་ཨ་ནི་ད་ཁོ་བྱས་བྱས་ཨ་ནི་ཁོ་རང་གཉིས་ཐུག་ག་འགྲོ་ལབ་བྱས་ཨ་ནི་ཉི་མ་གཅིག་དགོན་པ་ལ་ཐུག་ག་འགྲོ། ཨ་ནི་ཕ་གིའི་ཁོ་བུ་དང་ཐུག་འཕྲད་ཡག་པོ་བྱས་ནས་བྱུང་། ཨ་ནི་བུ་ལ་ཕར་རྒྱལ་ས་ལ་ཕར་ཁྲིད་བྱས་ཨ་ནི་ཅ་ལག་ཉོ་དགོས་ག་རེ་འདུག་དེ་ཚོ་ཉོས། ཨ་ནི་ཟ་ཡ་འཐུང་ཡ་ར་ཉོ་དགོས་ཡོད་ན་དེ་ཚོ་ཉོས་བྱས་བྱས་ཨ་ནི་ཐུག་འཕྲད་དཔེ་ཡག་པོ་བྱུང་བ་རེད། ད་ཡིན་ནའི་ཨ་ནི་ཕ་མ་གཉིས་ཀྱིས་ཐུག་འཕྲད་བྱས་བྱས་ཨ་ནི་ཕ་མ་གཉིས་རྗེས་ལ་ལོག་འགྲོ་གི་རེད་བ། ཨ་ནི་ཕ་མ་གཉིས་ལོག་ཚར་དུས་ཙམ་པ་ལ་ཨ་ནི་བུ་དོན་གྲུབ་སྙིང་རྗེ་ཕ་མ་ཞེ་པོ་ཅིག་དྲན་བྱས་ཨ་ནི་སེམས་པ་ཞེ་པོ་ཅིག་སྐྱོ་བ་རེད། ཨ་ནི་སེམས་པ་སྐྱོ་བྱས་ད་ཕར་ཁོ་རང་དགོན་པ་ལ་བསྡད་སྙིང་མ་བྲོ། སོ་སོ་ནང་ལ་འགྲོ་སྙིང་ཞེ་པོ་ཅིག་བྲོ་བྱས་ད་ཁོ་ཕར་ཁོ་རང་གཉིད་མ་ཁུག་དེ་འདྲས་བྱས་ནས་ཨ་ནི་དཀའ་ངལ་བྱུང་བ་རེད། འོ་ད་བུ་དོན་གྲུབ་ཀྱིས་ཨ་ནི་ཕ་མ་དྲན་བྱས་ད་ཕར་ཁོ་རང་ཕ་མ་དྲན་དང་མ་དྲན་དྲན་བྱས་ཨ་ནི་ཁོ་རང་སེམས་པ་ཞེ་པོ་ཅིག་སྐྱོ་བྱས་ད། ཨ་ནི་ཕར་ཁོ་རང་ཨར་མ་བསྟན། ད་ཉི་མ་གཅིག་ཁོ་ཡི་ཞོགས་ཀས་སྔ་པོ་ཆུ་ཚོད་4་པ་ཅིག་4་པ་5་པ་ཅིག་ལ་ཨ་ནི་དགོན་པ་ནས་ཁོས་ཀྱིས་བྲོས་བཞག་པ་རེད། འོ་དེ་བུ་དོན་གྲུབ་ཁོ་དགོན་པ་ནས་བྲོས་བྱས་ད་ཅིག་མ་དགའ་རོགས་ཅིག་འགྲོ་དུས་ཙམ་པ་ལ་ད་ཁོ་ལམ་ཁ་ནས་ཧ་གོ་གོ་མ་རེད། ག་འདྲས་ཡིན་ག་རེ་བྱེད་དགོས་རེད་བསམ་དུས་ཨ་ནི་ཕར་དེ་ལ་ཁོས་ཀྱིས་ཇིབ་སྟོང་པ་ཅིག་མཐོང་རེད། ཨ་ནི་ཁོས་ཀྱིས་ཇིབ་སྟོང་པ་དེ་ནང་ལ་འཛུལ་ནས་བསྡད་བཞག་པ་རེད། ད་བུ་དོན་གྲུབ་ཇིབ་སྟོང་པ་ནང་ལ་ཨ་ནི་དགའ་རོགས་ཅིག་བསྡད་བསྡད་དུས་ཙམ་པ་ལ་ཨ་ནི་ཆུ་ཚོད་1་རྗེས་ལ་ཨ་ནི་ཁ་ལོ་པ། ཇིབ་ཀྱི་ཁ་ལོ་པ་དེ་བྱས་ཨ་ནི་ག་ལེ་ག་ལེ་མི་དེ་ཚོ་གཉིས་གསུམ་བྱས་བྱས་ཨ་ནི་ག་ལེ་ག་ལེ་འགྲུལ་པ་ཚང་མ་སླེབས་པ་རེད། ད་ཁོ་ཇིབ་དེ་ནས་འགྲོ་བྱས་ཨ་ནི་ཇིབ་དེ་མར་འགྲོ་བྱས་ཨ་ནི་ཤི་ལི་གུ་རི་བར་དུ་འབྱོར་འདུག་བ། ཨ་ནི་ཤི་ལི་གུ་རི་བར་དུ་འབྱོར་བྱས་ད་ཤི་ལི་གུ་རི་འདི་ནས་ཕར་ཁོ་རེ་ལི་སི་ཊེ་ཤན་ལ་ཅིག་འགྲོ་སླེབས། རེ་ལི་སི་ཊེ་ཤན་ད་ཁོ་ཏག་ཏག་སླེབས་ཐུབ་འདུག་བ་སྙིང་རྗེ། ད་དེ་ནས་རེ་ལི་སི་ཊེ་ཤན་ནས་ད་རེ་ལི་ཁོ་ག་པར་འགྲོ་དགོས་ཡོད་ག་འདྲས་དགོས་ཡོད་ཧ་མ་གོ་ནས་ཁོས་ཀྱིས་རེ་ལི་ཐེབས་ཐེབས་ཅིག་ནང་ལ་འཛུལ་བཞག་འདུག་བ། ད་རེ་ལི་ནང་ལ་ཁོ་ཉིན་མཚན་གསུམ་ཙམ་འགྲོ་འགྲོ་བ་འགྲོ་འགྲོ་བ་རྦད་ཁོ་ར་རེ་ལི་དེ་ནས་སླེབས་ཡ་ཁྱོན་ནས་མི་འདུག་ད་ག་པར་ཅིག་ལ་བཀག་གི་ཡོད་ན། མཐའ་མ་དེ་ག་པར་བཀག་གི་ཡོད་ན། ད་ག་པར་ཅིག་སླེབས་ཀྱི་ཡོད་ན་བསམ་བྱས་ད་ཁོ་འགྲོ་འགྲོ་བ་འགྲོ་འགྲོ་བ་རྦད་ཁོ་ར་ཨ་ནི་ཐང་ཆད་བྱས། ད་དགའ་རོགས་ཅན་ཁོས་ཀྱིས་ད་ཕལ་ཆེར་མ་ན་ལི་འདི་མ་ཅིག་ལ་ང་རང་ནང་གི་འཁྲིས་འདི་མ་ཅིག་ལ་སླེབས་འགྲོ་ཡོད་ས་རེད་བསམ་ནས་བབས་བཞག་འདུག་ཨ། ད་ཁོས་ཀྱི་རེ་ལི་ནས་མར་བབས་བྱས་གཅིག་ཕར་ཚུར་ལྟ་དུས་ཙམ་པ་ལ་ད་རེ་ལི་ཊེག་སི་འདི་ག་བ་རེ་ཅིག་ལ་སླེབས་ཡིན་ན། ད་ལྡི་ལི་ཡིན་ན་ག་བ་ཡིན་ན་བསམ་བྱས་གཅིག་ལྟ་དུས་ལྡི་ལི་ནི་མ་རེད་འདུག་ད་ལྡི་ལི་ནི་མ་རེད་ཤག་ད་ས་ཆ་ག་རེ་ཅིག་ན་བསམ་བྱས་ཁོ་ཕར་ཅིག་ལྟ་དུས་ཡིན་ཡ་སླེབས་ས་ཁོ་ལྡི་ལི་ཇ་ག་དི་རི་ལ་སླེབས་འདུག་ཁོ་ཇ་ག་དི་རི་ཟེར་ཡས་དེ་ལ་བབས་འདུག་ད་གཡས་གཡོན་ལ་མི་དེ་ཚོ་ལ་ཕར་སྐད་ཆ་དྲིས་ཚུར་སྐད་ཆ་དྲིས་ཙམ་པ་ལ་ད་ང་བུམ་ཐར་འགྲོ་ཡིན། བུམ་ཐར་ལབ་ན་ག་བ་རེད་ལབ་ཙམ་པ་ལ་དེ་མི་བུམ་ཐར་ཟེར་མཁན་དེ་སུས་ཀྱིས་ཧ་གོ་གི་མི་འདུག་ད་ཧ་མ་གོ་ནས་ཕར་ཚུར་སྐད་ཆ་དྲིས་ནས་ད་ཁོ་པད་ཁོ་ར་ད་ག་རང་ལ་པད་ཧ་མ་གོ་ནས་ད་མགོ་འཐོམས་ནས་ལྷག་འདུག་དང་པོ་དགའ་རོགས་བྱས། ད་ཁོས་དགའ་རོགས་བྱས་ནས་དེ་ནས་ད་ཁྱོན་ནས་མགོ་ནས་ཚོས་ཀྱི་མི་འདུག་བསམ་བྱས་དེ་རེ་ལི་ཊེག་སི་ནས་མར་ཐོན་བྱས་ཡར་མར་ཅིག་ལྟ་དུས་ཙམ་པ་ལ་ད་ནི་བཱས་དེ་འདྲ་མང་པོ་ཡོད་ས་རེད་བ་ད། ད་འདི་བཱས་དེ་འདྲས་ཅིག་ད་བུམ་ཐར་ཕྱོགས་ལ་འགྲོ་གི་ཡོད་ས་རེད། ང་ཚོ་ནང་ཕྱོགས་ལ་འགྲོ་གི་ཡོད་ས་རེད་བསམ་བྱས་ཁོས་འཛུལ་བཞག་འདུག་ད་ཁོ་བཱས་ནང་ལ་འགྲོ་འགྲོ་འགྲོ་བྱས་ཨ་ནི་དགའ་རོགས་བྱས་ནས་ཁ་ལོ་པ་དང་ལས་རོགས་ཀྱི་ཁ་ལོ་པ་གི་ལས་རོགས་འདི་གིས་ད་ཁོ་ལ་ཁྱོད་ག་པར་འགྲོ་ཡ་ཡིན། ག་འདྲས་འགྲོ་ཡ་ཡིན། འོ་དེ་ནི་བཱས་འགྲོ་ཡ་གི་ཊི་ཀེ་ཊི་ཁྱེར་ཤོག་དེ་འདྲ་རེད་དེ་ཁོ་ལ་པེ་ཤ་སྤྲད་ཡ་མེད། ག་པར་འགྲོ་ཡ་ཡིན་མེད་ཤེས་ཡ་མེད་ཅེས་དུས་ཁོ་ཚོས་ཀྱི་དེ་ནི་དགའ་རོགས་བྱས་ནས་ད་བཱས་སི་ཊེ་ཤན་ས་ཆ་ག་པར་ཅིག་ལ་ཕབ་བཞག་འདུག་ད་ཁོ་བཱས་བཀག་ས་དེ་ལ་སླེབས་བྱས་ཨ་ནི་ཕར་ལྟ་ཚུར་ལྟ་ག་པར་སླེབས་ཡིན། ག་འདྲས་ར་ཅིག་ཡིན། ད་དེ་ནས་ག་པར་འགྲོ་དགོས་ཡོད་མེད། ཁྱེད་སྐུ་མཁྱེན་ཁྱོན་ནས་ཧ་གོ་ཡ་མེད་རོ། ཨ་ནི་སྒོར་སྒྱིད་ནང་ལ་པེ་ཤ་མེད་བྱེད་དུས་ཙམ་པ་ལ་ད་ཁོ་ག་རེ་བྱེད་དགོས་ན་བསམ། དེ་ནས་དགའ་རོགས་བྱས་ནས་དགོང་དག་གཟིམ་འདུག་དེ། ཨ་ནི་དགོང་དག་གཟིམ་ནས་ཕར་ཚུར་འགྲོ་ས་མེད། སྐད་ཆ་དྲིས་དུས་ཧ་གོ་མ་གོ་དུས་ཨ་ནི་ཁོ་ད་ག་རང་ལ་ཉལ་བཞག་འདུག་མཚན་གཅིག་ཞོགས་ཀས་དེ་ལ་ཡར་ཅིག་ལངས་ཅིག་ཡང་ལྟ་དུས་ཙམ་པ་ལ་ད་ཁྱོན་ནས་ད་ག་པར་འགྲོ་དགོས་ཡོད། ག་རེ་བྱེད་དགོས་ཡོད་མ་དུས་ཁྱོན་ནས་ཧ་མ་གོ་ནས་ད་མི་ཕར་སྐད་ཆ་དྲིས་ཚུར་སྐད་ཆ་དྲིས་དུས་ཙམ་པ་ལ་ཨ་ནི་མཐའ་མ་དེ་ལ་མི་དེས་ཡག་པོ་ཅིག་ཁེལ་འདུག་ཨ་ནི་མི་ཡག་པོ་དེ་གི་སྙིང་རྗེ་ད་ཁོ་ཕར་ཚུར་འགྲོ་ས་མི་འདུག་ག་པེ་ཤ་མི་འདུག་ག་རེ་ཡིན་མིན་ཧ་གོ་མི་འདུག་བྱས་བྱས་ཨ་ནི་ཁོ་མི་དེ་གིས་ཁོ་རང་གི་གྲོང་གསེབ་ལ་ཁོ་རང་གི་ནང་ལ་ཁྲིད་བཞག་འདུག་ད་རྒྱ་གར་ཨ་ནི་གྲོང་གསེབ་པ་པན་ཇ་བི་དེ་གིས་ཨ་ནི་ཁོ་ནང་ལ་ཁྲིད། ཨ་ནི་ཕ་གིའི་ཁ་ལག་སྤྲད། ཕ་གིའི་བསྙལ། དེ་འདྲ་བྱས་བྱས་ཨ་ནི་སང་ཉིན་དེ་ལ་ཡང་བསྐྱར་དུ་སྐད་ཆ་དྲིས། ཁྱོད་ག་པར་འགྲོ་ཡ་ཡིན། ག་པ་ནས་སླེབས་ཡིན། ཕ་མ་ག་པར་ཡོད། ས་ཆ་ནང་ག་པར་ཡོད། དེ་འདྲ་སྐད་ཆ་དྲིས་དུས་ཨ་ནི་ཁོ་དྲན་པ་ཡག་པོ་གསོས་ཀྱི་ཡོད་ས་མ་རེད་དེ། པན་ཇ་བི་སྐད་ཡག་པོ་ཞེ་དྲག་མེད་དུས་འགྲེལ་བཤད་ཡག་པོ་ཞིག་རྒྱབ་ཐུབ་མི་འདུག་བྱེད་དུས་ད་ཁོ་རང་ཚོ་གོ་བརྡ་མ་འཕྲོད་ནས་ཨ་ནི་ཁོ་འདུག་སེ་འདུག་སེ་བྱས་ཨ་ནི་ཉི་མ་ནས་ཟླ་བ། ཟླ་བ་ནས་ཨ་ནི་ལོ་བྱས་བྱས་གང་ཅི་ཨ་ནི་ལོ་མང་པོ་ཅིག་ཕ་གིའི་ས་ཆ་ད་ག་རང་ལ་ཨ་ནི་རྒྱ་གར་པན་ཇ་བི་དེ་གི་ནང་གི་ནང་མི་འདྲ་བོ་བྱས་ནས་ལྷག་འདུག་དེ་ལ་སྙིང་རྗེ་རྒྱུན་རིང་པོ་ཅིག་ལོ་ནས་ལོ་མང་པོ་ཅིག་བསྡད་དུས་ཙམ་པ་ལ་ཨ་ནི་སོ་སོ་གི་སྔས་མ་གི་སྐད་དེ་ཤེས་རྒྱུ་དེ་བརྗེད་འགྲོ་བརྗེད་འགྲོ། ཨ་ནི་སོ་སོ་ག་པ་ནས་ཡིན་མིན་བརྗེད་འགྲོ་བརྗེད་འགྲོ། འོ་འདི་འདྲ་བྱས་བྱས་ད་གྲོང་གསེབ་ནང་ལ་ཁོ་མཚམས་མཚམས་བ་ཕྱུགས་འཚོས། མཚམས་མཚམས་འོ་མ་བྱོས། ནང་གི་ལས་ཀ་འདི་ཚོ་རོགས་པ་འདི་ཚོ་བྱས། དེ་འདྲས་རང་བྱས་བྱས་དེ་ནི་ལོ་མང་པོ་ཅིག་ད་ལོ་10་12་ཅིག་འགྲོ་འདུག་ས་ཆ་ཕ་གི་ལ་ཨ་ནི་རྒྱུན་རིང་པོ་ཞེ་པོ་ཅིག་གྲོང་གསེབ་དེ་ལ་ད་ལོ་མང་པོ་ཅིག་ལྷག་དུས་ཙམ་པ་ཨ་ནི་ཁོ་དགའ་རོགས་ཅིག་ནི་ཡར་ལོ་ཡར་ཆེན་པོ་ཆགས། གཟུགས་སྟོབས་ཚོ་ཡར་དགའ་རོགས་ལོངས་བྱེད་དུས་ཨ་ནི་ཁོ་རང་ཏོག་ཙམ་ཅིག་གྲུང་རུ་ཡར་འགྲོ་རོ། ཨ་ནི་གཡས་གཡོན་གྱི་གྲོང་གསེབ་པ་ངོ་ཤེས་པ་མང་པོ་ཅིག་ཆགས། བྱེད་དུས་ཨ་ནི་ཁོས་ཀྱི་གཡས་གཡོན་ལ་མི་དེ་ཚོ་ལ་སྐད་ཆ་དྲིས་བྱེད་དུས་བྱས། ཨ་ནི་རྗེས་ལ་ཨ་ནི་ཁོ་རང་གི་ནང་གི་ད་རྒྱ་གར་པན་ཇ་བི་ཨ་ཕ་དེ་ལ་ཁོས་ཀྱི་སྐད་ཆ་དྲིས་དུས་ད་ཨ་ཕ་དེ་གིས་ཨ་ནི་འོ་ད་དངོས་གནས་རྒྱུན་རིང་པོ་འགྲོ་རེད། ད་དེང་སང་དུས་ཚོད་ལ་ཨ་ནི་ཨིན་ཊར་ནེཊ་དང་མང་པོ་ཅིག་ཡོད་རེད། ད་ང་ཚོ་དེ་འདྲའི་ལྟ་བྱས་ཨ་ནི་ད་ཕལ་ཆེར་འདུག་ཟེར་དུས་ཁྱོད་རང་གི་ནང་གཅིག་བྱས་ན་རྡ་རམ་ས་ལ་ཡིན་སྲིད་ཀྱི་རེད། རྡ་རམ་ས་ལ་ཟེར་མཁན་དེ་ལ་ཨ་ནི་བོད་པ་དང་དེ་འདྲའི་ཁྱོད་རང་ཚོ་གི་ནང་པ་ཆོས་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་རྡ་རམ་ས་ལ་འགྲོ། ད་གཅིག་བྱས་ན་ཁྱོད་རང་ནང་རྡ་རམ་ས་ལ་རེད། ད་རྡ་རམ་ས་ལ་ལ་སླེབས་བྱས་ཨ་ནི་བོད་པ་མི་མང་པོ་ཅིག་ལ་ཡར་མར་སྐད་ཆ་དྲིས་བྱེད་དུས་ཙམ་པ་ལ་ཨ་ནི་ག་ལེ་ག་ལེ་ཁོང་ཚོས་ཀྱི་ད་འོ་ད་ཁྱོད་རང་གི་ནང་དེ་ཕལ་ཆེར་མ་ན་ལི་གི་གཡས་གཡོན་ཅིག་མ་ཅིག་ལ་ཡིན་ས་རེད་ལབ་ནས་ཧ་གོ་འདུག་བྱེད་དུས་ཨ་ནི་ཁོང་ཚོ་མ་ན་ལི་འགྲོ་འདུག་འོ་ཨ་ནི་མ་ན་ལི་སླེབས་སོང་བ་དང་ཨ་ནི་ཁོང་ཚོས་ཀྱི་ད་ཡང་བསྐྱར་དུ་ཡར་མར་སྐད་ཆ་དྲིས། ཨ་ནི་ཁོ་རང་གིས་མ་ན་ལི་རྒྱལ་ས་དེ་མར་སླེབས་དུས་ཙམ་པ་ལ་ཡང་ཏོག་ཙམ་དྲན་པ་གསོས་དེ་འདྲས་བྱས་བྱས་ཨ་ནི་ཁོང་ཚོ་མཐའ་མ་དེ་ལ་ཨ་ནི་ཁོ་རང་གི་ནང་བུམ་ཐར་དེ་ལ་ཏག་ཏག་སླེབས། འོ་དེ་ནས་ཁོང་ཚོ་བུམ་ཐར་ཟེར་མཁན་ས་ཆ་དེ་ལ་སླེབས་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་ཚང་མ་འདུག་སེ་ཕ་གིའི་ནང་དེ་ལ་མཉམ་དུ་འགྲོ་དུས་ཙམ་པ་ལ། ནང་དེ་ལམ་ཁ་དེ་ད་ཁོས་ཀྱི་དྲན་གྱི་འདུག་ཨ་ནི་ཤར་རྒྱག་འགྲོ་འདུག་ཨ་ནི་ཕ་གིའི་ནང་མདུན་ལ་སླེབས་དུས་ཙམ་པ་ལ་ཕ་མ་དེ་ཚོས་ཀྱི་ཁོ་མཐོང་དུས་ཙམ་པ་ལ་ད་དང་པོ་ལམ་སང་ཁོ་རང་ཚོས་ཡིད་ཆེས་མི་འདུག་ཨ་ནི་ཁོ་ཚོས་ཀྱི་རྒྱལ་པོ་དེ་གི་ཨ་ཕ་དེ་གི་ད་ལོ་རྒྱུས་ཚང་མ་སྒྲུང་ཚང་མ་བཤད་དུས་ཙམ་པ་ལ་ཨ་ནི་ཕ་མ་ཚོ་སྐད་ཁོ་རང་ཤོར་ནས་སྙིང་རྗེ་དགའ་དགའ་སྐྱོ་སྐྱོ་བྱས་ནས་སྐད་ཁོ་རང་ཤོར་ནས་ངུ་ཤོར་འདུག་འོ་འདི་འདྲ་བྱས་ནས་དེ་ནི་ཁོ་ཚོ་འཐམ་ངུ་ཚང་མ་བྱས་ནས་ཧང་སང་དགོས་ཀྱི་ད་བེད་ཁོ་རང་སེམས་སྐྱོ་དགོས་ཡ། དགའ་དགོས་ཡ་དེ་འདྲས་ཀྱི་ཨ་ནི་གནས་ཚུལ་ཅིག་བྱུང་འདུག་ཨོ་ཨ་ནི་ཕ་མ་ད་ཡིན་ད་ཡིན། ཨ་ནི་གཡས་གཡོན་གྱི་ཁྱིམ་མཚེས་ཀྱི་ཨ་ནི་བོད་མི་ཚང་མ་གིས་བེད་ཧང་སང་ནས་ཡ་མཚན་ད་ཡིད་མ་ཆེས་ད་ད་ལྟ་བར་དུ་བརླགས་ནས་སྤུ་གུ་གར་སོང་ཆ་མེད་ཕྱིན་ད་ཁོ་ཚོས་ཀྱི་འཚོལ་ཡ་ཞུ་ཚེར་ད་ཁྱོན་ནས་རྙེད་ཡོད་མ་རེད། ད་ག་པར་ཡོད་ས་ནས་བེད་ཁོ་རང་རྣ་བ་ལ་ཡལ་དེ་འཛིན་པ་ལ་དེ་ནི་ཡང་ལོ་མང་པོ་ཞིག་རྗེས་ལ་ཐོབ་རྒྱག་ཁོ་རང་མཐོང་ཡོང་དུས། ཨ་ནི་མི་ཚང་མ་དངོས་གནས་ཁོ་རང་དགའ་དགའ་སྐྱོ་སྐྱོ་ཧང་སང་ནས་ད་བེད་ཁོ་རང་ཨ་ནི་འོ་འདི་འདྲས་ཀྱི་ཨ་ནི་གནས་ཚུལ་ཅིག་བྱུང་བ་རེད།